ཕྱག་ཕུལ་བ་དང་སྦྲགས། ཨ་ནི་ད་རིང་ང་ཚོ་གི་དེ་དྲ་རྒྱའི་གི་འཛིན་གྲྭའི་སློབ་ཁྲིད་ནང་ལོགས་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ངས་ཨ་ནི་སྙིང་ཐག་པ་ནས་ཨ་ནི་འདུག་སེ་བསུ་བ་ཞུ་གི་ཡོད། ཨ་ནི་ད་ལྟའི་ང་ཚོ་གི་འདུག་སེ་རྣམ་པ་ལྷན་རྒྱས་ཀྱིས་སྤྱིར་བཏང་ང་ཚོ་མཁྱེན་བསྡད་ཡོད་རེད། ཨ་ནི་ད་ལྟའི་ང་ཚོ་འདུག་སེ་དྲ་རྒྱའི་གི་བརྒྱུད་ནས་སློབ་ཁྲིད་ཞུ་དགོས་ཡ་འདི་གི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་འདི་དགོངས་པར་མངའ་གསལ་རེད། ཡིན་ནའང་ད་ང་ཚོ་གི་ངས་སྙིང་བསྡུས་ཞུ་བ་འདྲ་བྱས་ན། ད་ལྟའི་ཨ་ནི་བར་ལམ་ཨ་ནི་རྒྱ་ནག་ཨ་ནི་ཝུ་ཧན་ཨ་ནི་གྲོང་ཁྱེར་ནས་འདུག་སེ་ནད་ཡམས་ཅིག་བྱུང་བ་དེ་ལ་བརྟེན། དེ་གི་རྐྱེན་བྱས་སོང་ནས་ཨ་ནི་ད་ལྟ་ང་ཚོ་ད་འཛམ་གླིང་ཡུལ་གྲུ་ག་བ་ག་ས་ལ་ཨ་ནི་ང་ཚོ་ཚང་མ་ལོ་ཨ་ནི་ད་ལྟ་ང་ཚོ་ག་འདུག་སེ་སྒོ་རྒྱ་བསྡམས་ནས་ཨ་ནི་རང་རང་སོ་སོ་གི་ཁྱིམ་ལ་ཨ་ནི་བསྡད་དགོས་ཆགས་བསྡད་ཡོད་རེད། རང་རང་སོ་སོ་གི་ཁྱིམ་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་མི་མང་པོ་ཞེ་པོ་ཅིག་ཁྲོམ་དང་ད་ག་ནང་བཞིན་གྱི་ལས་ཁུངས་སློབ་གྲྭ་དེ་ཚོ་ལ་འགྲོ་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ང་ཚོ་འདུག་སེ་འཛིན་གྲྭ་ཚོགས་ཐུབ་ཀྱི་ཡོད་མ་རེད། འཛིན་གྲྭ་ཚོགས་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ང་ཚོ་སོ་སོའི་གི་ད་ལྟ་ཤག་ལ་ཕ་མ་སྤུན་མཆེད་ཀྱི་མཉམ་དུ་འདུག་སེ་བཞུགས་ཡོད་རེད། ཨ་ནི་བཞུགས་པ་ཡིན་སོང་ན་ད་ང་ཚོ་གི་ཨ་ནི་སློབ་གྲྭའི་གི་ཨ་ནི་གི་སློབ་སྦྱོང་ཟེར་དེ་ཨ་ནི་ང་ཚོ་དེ་འདྲ་ད་གང་ལྟར་དུས་ཚོད་དང་ཨ་ནི་ག་རེ་ག་འདྲ་ཅིག་ཡིན་སོང་ན་ད་གང་ལྟར་བློས་གཏོང་བྱས་ཅིག་མིན་པ་སོང་ཙང་ཨ་ནི་ད་ལྟའི་ང་ཚོ་འདུག་སེ་དྲ་རྒྱའི་གི་བརྒྱུད་ནས་ཨ་ནི་ད་དུས་ཚོད་ངེས་མེད་ཀྱི་རིང་ལ་ཨ་ནི་འདུག་སེ་སློབ་ཁྲིད་ཁྲིད་འགྲོ་གི་ཡོད་རེད། བྱས་ཙང་ད་རིང་ང་ཚོ་གི་སློབ་ཁྲིད་ཁྲིད་དེ་ནང་ལོགས་ལ་ང་ཚོ་གི་བོད་ཡིག་གི་དེ་ང་དེ་འདྲ་བོད་ཡིག་གི་དགེ་རྒན་ཅིག་ཡིན་པ་སོང་ཙང་ཨ་ནི་ང་ཚོ་གི་བོད་ཡིག་ནང་སློབ་ཚན་ཁྲིད་དེ་འཛིན་གྲྭ་དྲུག་པ། བདུན་པ། བརྒྱད་པ་འདུག་སེ་ཁྲིད་འགྲོ་གི་རེད། ཨ་ནི་འཛིན་གྲྭ་བརྒྱད་པའི་གི་ད་ལྟ་འཛིན་གྲྭ་དྲུག་པའི་གི་ནང་ལོགས་ནས་ཨ་ནི་སློབ་ཚན་ག་རེ་ཡོད་པ་དེ་ང་ཚོ་དེ་འདྲ་འཛིན་གྲྭ་དྲུག་པ་འགྲོ་གི་ཡོད་སོང་ཙང་འཛིན་གྲྭ་དྲུག་པའི་གི་ཨ་ནི་དེ་འདྲ་གསན་གཟིགས་གནང་མཁན་གྱི་སློབ་ཕྲུག་ཡོངས་ལ་དམིགས་བསལ་གྱི་ཨ་ནི་ངས་འཚམས་འདྲི་ཞུ་བ་དང་སྦྲགས་ནས་ཨ་ནི་འཛིན་གྲྭ་དྲུག་པའི་གི་སློབ་ཚན་ནང་ལོགས་ག་རེ་ཡོད་པ་དེ་ངས་སྙིང་བསྡུས་ཤིག་མར་འདུག་སེ་ག་རེ་འགྲེལ་བཤད་ཞུ་གི་ཡིན། འཛིན་གྲྭ་དྲུག་པའི་གི་དེ་འདྲ་ང་ཚོ་སློབ་ཚན་དེ་ནང་ལོགས་ལ་ཁྱོན་བསྡོམས་ང་ཚོ་སློབ་ཚན་ག་ཚོད་ཡོད་རེད་ཟེར་དུས་ཙ་ནི་སློབ་ཚན་25ཡོད་རེད། སློབ་ཚན་25ཡོད་རེད། སློབ་ཚན་25དེ་ང་ཚོ་འདུག་སེ་བགོ་བཤའ་རྒྱག་ཡོང་དུས་ཙ་ནི་ཨ་ནི་དང་པོ་དེ་ང་ཚོ་ག་རེ་སླེབས་འགྲོ་གི་རེད་ཟེར་དུས་ཙ་ནི་བསླབ་བྱའི་སྡེ་ཚན་གཅིག་སླེབས་འགྲོ་གི་རེད། བསླབ་བྱའི་སྡེ་ཚན་གཅིག་བྱས། བསླབ་བྱའི་སྡེ་ཚན། བསླབ་བྱའི་སྡེ་ཚན་གཅིག་བསླབ་བྱའི་སྡེ་ཚན་འདི་ནང་ལོགས་ལ་ང་ཚོ་སློབ་ཚན་ག་ཚོད་ཁྲིད་འགྲོ་གི་རེད་ཟེར་དུས་སློབ་ཚན་ཁག་མི་འདྲ་བ་གཉིས་ཁྲིད་འགྲོ་གི་རེད། དེ་ནས་གཉིས་པ་དེ་ང་ཚོ་ལ་ག་རེ་ཡོད་རེད་ཟེར་དུས་ཙ་ནི་བརྡ་སྤྲོད་ཀྱི་སྡེ་ཚན་འདི་ཡོད་རེད། བརྡ་སྤྲོད་ཀྱི་སྡེ་ཚན་འདི་ཡོད་རེད། འོ་བརྡ་སྤྲོད་ཀྱི་སྡེ་ཚན་འདི་གི་ནང་ལོགས་ལ་ང་ཚོ་སློབ་ཚན་ཁག་མི་འདྲ་བ་ཨ་ནི་ང་ཚོ་ག་རེ་བརྒྱད་འདུག་སེ་སློབ་ཚན་ཡོད་རེད། དེ་ནས་ང་ཚོ་གསུམ་པ་དེ་རྩོམ་རིག་གི་སྡེ་ཚན་འདི་ཡོད་རེད། རྩོམ་རིག་གི་སྡེ་ཚན། རྩོམ་རིག་གི་སྡེ་ཚན་འདིའི་ནང་ལོགས་ང་ཚོ་སློབ་ཚན་ག་ཚོད་ཡོད་རེད་ཟེར་དུས་སློབ་ཚན་10ཡོད་རེད། སློབ་ཚན་འདུག་སེ་10ཡོད་རེད། སློབ་ཚན་10བྱས། ཨ་ནི་མཐའ་མ་དེ་ལག་ལེན་གྱི་སྡེ་ཚན་ཡོད་རེད། ལག་ལེན་གྱི་སྡེ་ཚན་གཅིག་ཡོད་རེད། ལག་ལེན་གྱི་སྡེ་ཚན་འདིའི་ནང་ལོགས་ང་ཚོ་སློབ་ཚན་འདུག་སེ་ལྔ་ཡོད་རེད། བསྡོམས་པས་ཀྱི་ང་ཚོ་ལ་སློབ་ཚན་ག་ཚོད་ཡོད་རེད་ཟེར་དུས་ནི་25ཡོད་རེད། སློབ་ཚན་25། ད་སློབ་ཚན་25འདི་ཨ་ནི་ང་ཚོ་འཛིན་གྲྭ་དྲུག་པའི་གི་ཨ་ནི་ག་རེ་ཨ་བ་ཚོ་གི་ད་ང་ཚོ་ལོ་གཅིག་གི་ནང་ལོགས་སློབ་ཚན་གཅིག་དགོས་ཏེ་སྦྱང་དགོས་ཏེ་ད་འཛིན་གྲྭའི་ནང་སློབ་ཚན་ཁྲིད་དགོས་འདུག་སེ་སློབ་ཚན་25ཆགས་འགྲོ་གི་རེད། སློབ་ཚན་25འདི་སྒང་ལ་ཨ་ནི་ང་ཚོ་གི་དེ་འདྲ་འོ་ད་ལ་གཞོགས་འདེགས་ཀྱི་ཚུལ་དུ་སློབ་ཚན་འགའ་ཤས་ཤིག་ཡོད་རེད། ད་གཞོགས་འདེགས་ཀྱི་སློབ་ཚན་འདི་ཚོ་ང་ཚོ་གི་རྒན་ལགས་རྣམ་པ་ཚོ་གི་འཛིན་གྲྭའི་ནང་ལ་དུས་ཁོམ་བྱུང་སོང་ན་ཁྲིད་འགྲོ་ཡ་རེད། དུས་ཁོམ་མ་བྱུང་ཡིན་སོང་ན་ནི་ཁོ་ད་འདུག་སེ་ག་རེ་བཞག་ཡ་རང་རེད། དུས་ཚོད་སློབ་ཚན་25དེ་ངེས་པར་དུ་འགྲོ་དགོས་ཆགས་འགྲོ་གི་རེད། བྱས་ད་སློབ་ཚན་འདི་ཚོའི་གི་ནང་ལོགས་ནས་དང་པོ་དེ་ང་ཚོ་བསླབ་བྱའི་གི་སྡེ་ཚན་འདི་རེད། བསླབ་བྱ་ཟེར་དུས་ཙ་ནི་སྤྱིར་བཏང་ང་ཚོ་མི་འགའ་ཤས་ཀྱི་ཡང་བསམ་ཚུལ་ནང་ལ་ཡོང་སྲིད་པ་རེད། ང་ཚོ་གི་སྐད་ཡིག་གི་སྡེ་ཚན་གཅིག་གི་ནང་ལོགས་བསླབ་བྱ་ཅིག་ཨ་ནི་ག་འདྲ་བྱས་ནས་སླེབས་དགོས་རེད་ཟེར་དེ་འདྲའི་ག་རེ་སླེབས་སྲིད་པ་རེད། བྱས་ཙང་ང་ཚོ་བསླབ་བྱ་ཟེར་མཁན་འདི་ཁོ་སྤྱིར་བཏང་ང་ཚོ་གི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་ཟེར་ཡ་དེ་འདྲ་ཡོང་ཆོག་རེད། ག་རེ་ཡིན་སོང་ན་ད་བསླབ་བྱ་ཟེར་ཡ་དེ་ཁོ་སྐད་ཡིག་ཡིན་ན་རེད། རྒྱལ་རབས་ཡིན་ན་རེད། ལོ་རྒྱུས་ཡིན་ན་རེད། ག་འདྲ་ཅིག་ཡིན་སོང་ན་དེའི་ནང་ལོགས་ག་རེ་སླེབས་དགོས་ཡ་ཅིག་དང་ང་ཚོ་ལ་འཛམ་བུ་གླིང་ནང་ལོགས་ལ་ག་རེ་ངེས་པར་དུ་དགོས་ཡ་གི་ཁོ་ཅིག་བརྗོད་གཞི་ཡིན་པ་སོང་ཙང་ད་ལྟའི་དེའི་ནང་ལོགས་ང་ཚོ་བསླབ་བྱའི་གི་སྡེ་ཚན་འདུག་སེ་སླེབས་འགྲོ་གི་རེད། དེ་ནས་ང་ཚོ་གི་བརྡ་སྤྲོད་ཀྱི་སྡེ་ཚན་དེ་སླེབས་འགྲོ་གི་རེད། བརྡ་སྤྲོད་ཀྱི་སྡེ་ཚན་གྱི་ནང་ལོགས་ད་ག་འདྲ་ཡོད་པ་དེ་ཨ་ནི་མཇུག་མ་ང་ཚོ་ག་རེ་སློབ་ཚན་ཁྲིད་འགྲོ་དུས་ཙ་ནས་རིམ་པ་རིམ་པ་བྱས་ནས་ང་ཚོ་འདུག་སེ་འགྲེལ་བཤད་ཞུ་ཞུ་ཡིན། དེ་ནས་རྩོམ་རིག་རེད། དེ་ནས་ང་ཚོ་ལག་ལེན་གྱི་སྡེ་ཚན་རེད། བྱས་ད་རིང་ང་ཚོ་གི་སྐབས་སུ་བབས་པའི་གི་ཨ་ནི་སློབ་ཚན་འགྲོ་ཡ་དེ་ག་རེ་ཡིན་པ་ཞུ་དུས་ཙ་ནས་ཨ་ནི་ག་རེ་བསླབ་བྱའི་སྡེ་ཚན་དེ་ཡིན་ད། བསླབ་བྱའི་སྡེ་ཚན་དེ་ཡིན། བྱས་ཙང་ང་ཚོ་གི་དེ་འདྲ་འོག་གི་བརྡ་སྤྲོད་སྡེ་ཚན་དང་སྡེ་ཚན་གཉིས་པ་དེ་ཡང་བསུབ་བཞག་གིན་དང་འདུག་སེ་འགྲོ་བ། དེ་གཉིས་ངས་འདུག་སེ་ཕྱི་ཐག་བཏང་བཞག་གིན་རོ། བརྡ་སྤྲོད་སྡེ་ཚན་འདི་དང་འདི་གཉིས་འདུག་སེ་ཕྱི་ཐག་བཏང་བསུབ་བཞག་རོ། ད་ང་ཚོ་གི་བསླབ་བྱའི་གི་སྡེ་ཚན་འདི་གི་ནང་ལོགས་ལ་ཨ་ནི་ང་ཚོ་བསླབ་བྱའི་གི་སྡེ་ཚན་འདིའི་ནང་ལོགས་ལ་སློབ་ཚན་ཁག་མི་འདྲ་བ་གཉིས་ཡོད་རེད། གཉིས་ཡོད་རེད། སློབ་ཚན་ཁག་མི་འདྲ་བ་གཉིས་ཡོད་པ་འདི་ནང་ལོགས་ད་ང་ཚོ་ད་རིང་སློབ་ཚན་འདི་ནང་ལོགས་ག་ཚོད་འགྲོ་ཟེར་དུས་ཙ་ནི་བོད་མིའི་སློབ་སྦྱོང་གི་ཟེར་ན་འདི། ཨོ་ང་ཚོས་ག་རེ་བོད་མིའི་སློབ་སྦྱོང་ཟེར་ཅིག་དང་བྱེད་དགོས་པའི་བོད་མིའི་སློབ་སྦྱོང་གི་དགོས་དམིགས་ཟེར་ཅིག་དང་ཨ་ནི་སློབ་ཚན་གཉིས་པ་དེ་ང་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་དུས་ས་སྐྱ་ལེགས་བཤད་ཆགས་འགྲོ་གི་རེད། ས་སྐྱ་ལེགས་བཤད། བྱས་ཙང་ད་ལྟའི་གི་ཆ་ལ་ང་ཚོས་གི་སློབ་ཚན་འདི་ནང་ལོགས་འགྲོ་ཡ་འདི་ཨ་ནི་ག་བསླབ་བྱའི་གི་སྡེ་ཚན་གི་འདི་ནང་ལོགས་ནས་བོད་མིའི་གི་སློབ་སྦྱོང་གི་དགོས་དམིགས་ཟེར་ཅིག་རེད་བ། འོ་འདི་ང་ཚོས་ག་རེ་བོད་མིའི་སློབ་སྦྱོང་གི་ཨ་ནི་དགོས་དམིགས་ཡང་མིན་ན་བོད་མིའི་སློབ་སྦྱོང་གི་དམིགས་ཡུལ། འོ་འདི་གི་ཐོག་ལ་ཨ་ནི་ང་ཚོས་ག་རེ་འདུག་སེ་ནི་མ་ངས་དེ་འགྲེལ་བཤད་ཞུ་ཡ་འགྲོ་འདུག་སེ་ཡིན། ཨ་ནི་ས་སྐྱ་ལེགས་བཤད་འདི་ཨ་ནི་ང་ཚོ་ད་ལྟའི་གི་དུས་ཚོད་འདི་ནང་ལོགས་ང་ཚོ་ག་རེ་འགྲོ་གི་མེད། འདི་ང་ཚོ་ག་རེ་འགྲོ་ཐུབ་ས་མ་རེད་རོ། བྱས་ཙང་ད་ལྟའི་ང་ཚོ་གི་འགྲོ་ཡ་འདི་བོད་མིའི་གི་སློབ་སྦྱོང་གི་དམིགས་ཡུལ་འདི་གཅིག་པོ་ཞིག་འགྲོ་ཡ་ཡིན། ད་ང་ཚོས་གི་བོད་མིའི་གི་སློབ་སྦྱོང་གི་ཨ་ནི་ང་ཚོས་ག་རེ་འདི་ད་འདི་མིང་ཆ་ཚང་བྲིས་པ་བྱས་ན་བོད་མིའི་སློབ་སྦྱོང་གི་ སློབ་སྦྱོང་གི་དམིགས་ཡུལ། འོ་ད་འདི་རེད། ང་ཚོའི་དེ་རིང་གི་བརྗོད་གཞི་འདི་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར་འདི་རེད། ད་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར་འདི་གི་ནང་ལོགས་ནས་འདི་ང་ཚོའི་གི་ད་ལྟ་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གི་ད་རིང་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་འདི་ཨ་ནི་ང་ཚོ་གི་དོན་ཚན་གསུམ་གྱི་ཐོག་ལ་ང་ཚོ་དོ་སྣང་བྱས་ཡིན་ད། དང་པོ་དེ་བོད་མི་ཟེར་ན་ང་ཚོ་ག་འདྲ་ཅིག་རེད་འདུག་བོད་མི་ཟེར་ན་ག་འདྲ་ཅིག་རེད་འདུག་འདི་ང་ཚོ་ག་རེ་ངོས་འཛིན་ཐུབ་པ་བྱེད་བྱེད། དེ་ནས་གཉིས་པ་དེ་རིམ་པ་གཉིས་པ་དེ་ང་ཚོ་སློབ་སྦྱོང་ཟེར་ན་ག་འདྲ་ཅིག་ལ་ཟེར་གི་འདུག་འདི་ང་ཚོས་ཀྱིས་ག་རེ་ངོས་འཛིན་ཐུབ་པ་བྱེད་བྱེད། དེ་ནས་གསུམ་པ་དེ་གཞི་ནས་ཨ་ནི་ང་ཚོ་ཚང་མ་བརྗོད་གཞི་གསུམ་ཆ་བསྡོམས་ཟིན་ནས་གཞི་ནས་ཨ་ནི་བོད་མིའི་སློབ་སྦྱོང་གི་ག་རེ་དམིགས་ཡུལ་ཟེར་དུས་ཟེར་ན་ག་འདྲ་ཅིག་ཟེར་གི་འདུག་ཨ་ནི་ང་ཚོ་འདུག་བྱས་ནས་ང་ཚོ་ག་རེ་དོ་སྣང་བྱས་ཟིན་ནས་ད་རིང་ཁྱེད་རང་ཚོ་གིས་ཨ་ནི་དོ་སྣང་བྱེད་ཡས་ཀྱི་དོན་ཚན་ཁག་མི་འདྲ་བ་གསུམ་ཡོད། གསུམ་པོ་དེ་གི་ནང་ལོགས་ལ་ང་ཚོ་དོ་སྣང་བྱས་ནས་འགྲོ་ཡིན་ད། ཨོ་ཁེ། བྱས་ད་ང་ཚོ་གི་དེ་རིང་བརྗོད་གཞི་འདིའི་ནང་ལོགས་ནས་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར་གྱི་འདིའི་ནང་ལོགས་ནས་དང་པོ་དེ་ང་ཚོ་བོད་མི་ཟེར་ཞིག་བོད་མི་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་བྱས་ད་བོད་མི་དེ་ནས་འཕྲོས་ཟེར་ནས་ང་ཚོ་སྐད་ཆ་ག་རེ་སླེབས་འགྲོ་གི་རེད་ཟེར་ནས་བོད་མི་ཞིག་སླེབས་འགྲོ་གི་རེད། བྱས་ད་དང་པོ་ང་ཚོ་ག་རེ་བོད་མི་ངོས་འཛིན་མ་བྱེད་ག་ནས་བོད་ངོས་འཛིན་བྱེད་ཡིན་ད། བོད་ཟེར་ན་ང་ཚོ་ག་འདྲ་ཅིག་ལ་ཟེར་གྱི་འདུག་འདི་ང་ཚོ་གི་ལྟ་ཡིན་ད། བྱས་ཙང་ངས་འདི་ནས་ང་ཚོ་གི་དྲི་བ་དང་པོ་ཅིག་ཁྱེད་རང་ཚོར་འདུག་སེ་ཕུལ་བ་འདྲ་བོ་ཅིག་ཡིན་ཟེར་ན། ཁྱེད་རང་ཚོའི་ངོས་ནས་བོད་ཟེར་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱིན་པ། སོ་སོ་དགོངས་པ་རེ་རེ་བཞེས་དང་། རེད་བ། སོ་སོ་དགོངས་པ་རེ་བཞེས་ན་ཁྱེད་རང་གི་ངོས་ནས་མི་གཅིག་གིས་དྲི་བ་བཏང་ཟེར་ན་བོད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ཟེར་ན་ཨ་ནི་ཁྱེད་རང་ངོས་ནས་ལན་ག་འདྲ་འདྲ་བོ་ཅིག་ཕུལ་ས་རེད། འདི་ང་ཚོ་དགོངས་པ་བཞེས་ཡིན་ད་དང་པོ་འདི། བྱས་ཙང་དེ་ད་ལྟ་ང་ཚོ་གི་ད་ངའི་ངོས་ནས་ཁྱེད་ང་ཚོའི་ག་ཚོད་འདི་ནང་ལོགས་རྒྱུན་ལྡན་འཛིན་གྲྭའི་ནང་ལོགས་ཡིན་ཟེར་ན་ཨ་ནི་ངས་དྲི་བ་བཏང་ཁྱེད་རང་ཚོ་གི་ལན་རྒྱབ་བྱས་ན་ང་ཚོ་ཕར་བཤད་ཚུར་ཡོད་ཟེར་ན་བྱེད་ཀྱི་ཡོད་རེད་བ། ད་འདི་ཏན་ཏན་གོ་སྐབས་འདི་མེད་པ་སོང་ཙང་བྱས་ཙང་ང་ཚོ་གི་དྲི་བ་དང་པོ་འདི་བོད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད་ཟེར་དུས་ཁྱེད་རང་ཚོ་གི་ཨ་ནི་ག་རེ་སོ་སོའི་གི་དགོངས་པ་ལ་དཔྱད་པ་བྱེད་གཅིག་བྱས། ད་དེ་འདྲ་ངའི་ངོས་ནས་ཁྱེད་རང་ཚོ་ལ་བོད་ཟེར་ན་ཨ་ནི་དེ་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། དེ་འདྲ་ཅིག་ལབ་ན་འགྲིག་ས་རེད། ཨ་ནི་ངའི་བསམ་ཚུལ་འདུག་སེ་ཞུ་བ་འདྲ་བོ་བྱས་ན། བོད་ཟེར་ང་ཚོ་ངོས་འཛིན་བྱེད་དུས་ཙ་ནས། འཛམ་གླིང་གི་ས་ཐིག་གི་ཐོག་ནས་ང་ཚོ་བོད་ངོས་འཛིན་བྱེད་གཅིག་ཡོད་རེད། འཛམ་གླིང་གི་ག་ཚོད་ཟེར་ན་ས་ཐིག་གི་ཐོག་ནས་ད་ང་ཚོ་བོད་ངོས་འཛིན་བྱེད་འགྲོ་བར་ད། དེ་ཚོའི་ནང་ང་ཚོ་གི་འདུག་ལྟ་བ་འགྲོ་བྱས་ན། འཛམ་གླིང་གི་ས་ཐིག་འཛམ་གླིང་གི་ས་ཐིག་ཟེར་ན་འཛམ་གླིང་ང་ཚོ་ཐིག་ཚད་ཤོར་བ། དཔེ་བྱས་ན་ང་ཚོ་མར་འདུག་སེ་མར་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ནང་ལ་མར་འདུག་སེ་བྱས་ན་ག་རེ་འདི་ལ་ང་ཚོས་ག་རེ་ལབ་ཟེར་ན་གཞུང་ཐིག་ལབ་དགོས་རེད་བ། དེ་ནས་ཕར་ཕྱིན་པ་འདྲ་བྱས་ན་ང་ཚོ་ག་རེ་འཕྲེད་ཐིག་ཟེར་ལབ་དགོས་རེད་བ། བྱས་ཙང་འཛམ་གླིང་གི་ཨ་ནི་ང་ཚོ་གི་གཞུང་ཐིག་དང་འཕྲེད་ཐིག་གི་ཐོག་ནས། ད་ག་ནང་བཞིན་གྱི་རྒྱ་མཚོའི་གི་ངོས་ནས་མཐོ་ཚད་ཀྱི་ངོས་ནས་འདུག་བྱས་ནས་འཛམ་གླིང་གི་ས་ཐིག་གི་ཆ་ནས་ང་ཚོ་ག་རེ་བོད་ཟེར་ན་ག་འདྲ་ཅིག་ཟེར་གྱི་འདུག་འདུག་བྱས་ནས་ང་ཚོ་ཡི་གེ་ངོས་འཛིན་བྱེད་ཀྱི་ཐབས་ལམ་གཅིག་ཡོད་རེད། བྱས་འདི་གི་འཛམ་གླིང་གི་ས་ཐིག་གི་ཐོག་ནས་ང་ཚོ་གི་བོད་ངོས་འཛིན་ག་འདྲ་བྱེད་ཀྱི་ཡིན་པ་ཞིག་ཟེར་ནས་ད་ཁྱེད་རང་ཚོ་གི་དེ་དྲ་རྒྱའི་ནང་ལོགས་འཚོལ་ཡིན་ད་འདི་ལས་ཀ་གཅིག་འཛམ་གླིང་གི་ཨ་ནི་ང་ཚོ་གི་འདི་ནང་ལོགས་ང་ཚོ་ག་རེ་གཞུང་ཐིག་དང་འཕྲེད་ཐིག་ཟེར་ཡོང་གི་རེད། ཤེས་སོང་ང་། གཞུང་ཐིག་དང་འཕྲེད་ཐིག་ཟེར་ནས་མར་ཡོང་མཁན་དེ་ལ་ང་ཚོས་ག་རེ་གཞུང་ཐིག་ཟེར་ལབ་ཀྱི་རེད། གཞུང་ཐིག་ཟེར་ལབ་ར་གཞུང་ཐིག་ལབ། དེ་ནས་ཕར་འགྲོ་མཁན་དེ་ལ་ཨ་ནི་ང་ཚོས་འཕྲེད་ཐིག་ཟེར་ལབ་ཀྱི་རེད་བ། བྱས་ཙང་གཞུང་ཐིག་དང་འཕྲེད་ཐིག་དེ་གཉིས་གཉིས་ཀྱི་ཨ་ནི་ག་རེ་ཆ་ནས་ཨ་ནི་བོད་ཀྱི་ས་ཆ་དེ་ག་བ་འདུག་འདི་འཚོལ་དེ་ང་རང་ཚོ་གི་ད་ད་ལྟ་དྲ་རྒྱའི་ནང་ལོགས་འགྲོ་གི་ཡོད་སོང་ཙང་རྣམ་པ་ཚོ་གི་དྲ་རྒྱའི་ནང་ལོགས་འཚོལ་ད་ར་བ། ཨ་ནི་ང་ཚོ་བོད་ཀྱི་ས་ཆ་དེ་གི་གཞུང་ཐིག་འཕྲེད་ཐིག་ཨ་ནི་རྒྱ་མཚོའི་གི་མཐོ་ཚད་ག་ཚོད་འདུག་འདི་ང་ཚོ་གི་ལམ་ཁ་ཐོག་ནས་ང་ཚོ་བོད་འདི་ངོས་འཛིན་གཅིག་བྱེད་ཐུབ་ཡ་ཡོད་རེད། བྱས་ཙང་གཞུང་ཐིག་དང་འཕྲེད་ཐིག་འདི་རྣམ་པ་ཚོ་གི་འཚོལ་བྱས། ད་ཡང་བོད་ཟེར་མཁན་དེ་ང་ཚོས་ཀྱི་རིམ་པ་གཉིས་པ་ཅིག་གི་ཐོག་ནས་བོད་ཟེར་མཁན་དེ་གི་ས་ཁུལ་དེ་ག་འདྲ་ཅིག་རེད་འདུག་ང་ཚོ་ངོས་འཛིན་བྱེད་མཁན་འདྲ་བོ་བྱས་ན་ད་ང་ཚོ་ས་ཁུལ་གྱི་ཐོག་ནས་ཡང་། ཡང་མིན་ན་ས་ཁུལ་ཡང་མིན་ན་སྟབས་བདེ་བོ་བྱས་ནས་བཤད་ཀྱི་འདུག་ན་ང་ཚོས་ཀྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་ག་འདྲ་ག་འདྲ་འདུག་ད་ངས་དེ་འདྲ་འདིའི་ནང་ལོགས་ག་རེ་ས་ཁུལ་ཟེར་ལབ་ཡོད། བྱས་ཙང་ང་ཚོས་ཀྱི་བོད་ཟེར་མཁན་དེ་ག་འདྲ་ཅིག་ལ་འདུག་ཟེར་ང་ཚོས་ཀྱི་ཡང་ཕྲུ་གུ་ཚོས་ཀྱི་གང་ཟེར་ན་ར་བོད་དེ་གི་ས་ཁུལ་དེ་ག་འདྲ་ཅིག་ས་ཆ་དེ་ག་འདྲ་ཅིག་འདུག་ངོས་འཛིན་བྱེད་ཀྱི་ན་ས་ཁུལ་གྱི་ཐོག་ནས་ངོས་འཛིན་བྱེད་ཀྱི་ཡིན་ཟེར་ན་བོད་ཟེར་མཁན་དེ་ཨ་ནི་ང་ཚོ་ཡོད་ས་དེ་འཛམ་གླིང་གི་གླིང་ཆེན་བཞི་གི་ནང་ལོགས་ནས། རེད་བ། ད་གླིང་ཆེན་བཞི་རྣམ་པ་ཚོ་ཡོད་ཡོད་པ་རེད། ཨ་ཧྥི་རི་ཀ་ཡོད་རེད། དེ་ནས་ཡུ་རོབ་ཡོད་རེད། ཨེ་ཤི་ཡ་ཡོད་རེད། དེ་ནས་ག་རེ་ཨ་མི་རི་ཀ། དེ་ཚོ་གི་གླིང་ཆེན་བཞི་གི་ནང་ལོགས་ནས་ཨ་ནི་ང་ཚོ་བོད་ཟེར་མཁན་དེ་གླིང་ཆེན་དེ་ཚོ་བཞི་གི་ནང་ལོགས་ནས་ག་བ་འདུག་ཟེར་ལབ་དུས་ཙ་ནས་ང་ཚོ་བོད་ཟེར་མཁན་དེ་ག་རེ་ཨེ་ཤི་ཡ་གི་གླིང་ཆེན་དེ་ནང་ལོགས་འདུག་ཟེར་བ། བོད་དེ་ང་ཚོ་ག་རེ་འདུག་ཟེར་ནས་ག་རེ་ཟེར་ནས་ཨེ་ཤི་ཡ་གི་ཨ་ནི་ག་རེ་གླིང་ཕྲན་གྱི་ནང་ལོགས་འདུག་ཟེར་ནས་ང་ཚོ་གཅིག་བྱས། ད་ཨེ་ཤི་ཡ་གི་གླིང་ཕྲན་འདི་གི་ནང་ལོགས་ནས་ཨ་ནི་ང་ཚོ་བོད་དེ་འཚོལ་ག་འགྲོ་གི་ཡིན་ཟེར་ན་ཨ་ནི་ག་བ་འགྲོ་གི་འདུག་ཟེར་དུས་ཙ་ནས་ད་ང་ཚོ་གི་ས་ཁུལ་གྱི་ཐོག་ནས་འཚོལ་གི་ཡོད་སོང་ཙང་ང་ཚོ་ཁྱིམ་མཚེས་རྒྱལ་ཁབ་འཚོལ་རྒྱུ་རེད། ཁྱིམ་མཚེས་རྒྱལ་ཁབ་འཚོལ་རྒྱུ་རེད། ད་ངས་འདི་ནང་ལོགས་དཔེ་བཤད་ན་བོད་ཀྱི་ས་བཀྲ་ཅིག་འདུག་སེ་ཆུང་ཆུང་རེད་འདུག་སེ་ང་ཚོ་གིས་བྲིས་པ་འདྲ་བོ་བྱས་ན་རེད་བ། ད་བཟོ་ལྟ་དེ་ཡག་པོ་ཆགས་མི་འདུག་ར། ད་ང་ཚོ་འདུག་སེ་བོད་ཀྱི་ས་བཀྲ་ཅིག་འདུག་སེ་བྲིས་པ་འདྲ་བོ་བྱས་ན། ཨ་ནི་ང་ཚོ་གི་བོད་ཀྱི་ཤར་ཕྱོགས་ལ། ཤར་ཕྱོགས་ལ་སུ་འདུག་ཟེར་ང་ཚོ་ག་རེ་རྒྱ་ནག་འདུག་ཟེར་བ། རྒྱ་ནག་དེ་ཡོད་བྱས་ར། རྒྱ་ནག་ཤར་ཕྱོགས་ལ་ང་ཚོ་གི་རྒྱ་ནག་བྱས་རེད་བ། ད་དེ་ནས་ང་ཚོ་གི་ཡ་ང་ཚོ་གི་བོད་ཀྱི་བྱང་ཕྱོགས་ལ་སུ་འདུག་ཟེར་དུས་ཙ་ནས་སོག་པོ་ཐེབས་ཀྱི་འདུག་ད་དེ་ནས་ང་ཚོ་གི་བོད་ཀྱི་མར་ང་ཚོ་གི་ལྷོ་ཕྱོགས་ལ་ག་རེ་ཐེབས་ཀྱི་འདུག་ཟེར། ད་དེ་ནང་ལོགས་ག་རེ་འབྲུག་ཐེབས་ཀྱི་རེད། འབྲུག་ཐེབས་ཀྱི་རེད། ད་ག་ནང་བཞིན་གྱི་ང་ཚོ་ག་རེ་བལ་ཡུལ་ཐེབས་ཀྱི་རེད་བ། འབྲུག་དང་བལ་ཡུལ། ད་དེ་ནས་ཚུར་ང་ཚོ་འདུག་སེ་བྱས་ན་ད་གཙོ་བོ་དེ་ག་རེ་རྒྱ་གར་རེད། རྒྱ་གར། བྱས་ཙང་། ང་ཚོ་གི་ས་ཁུལ་གྱི་ཐོག་ནས་ཚེ་བོད་དེ་ངོས་འཛིན་བྱེད་མཁན་འདྲ་བོ་ཅིག་ཡིན་ཟེར་ན། ཨ་ནི་ག་རེ་མར་ཤར་ཕྱོགས་ལ་ག་རེ་ཐེབས་ཀྱི་འདུག་ཟེར་དུས་ཙ་ནས་རྒྱ་ནག་བྱས། ཨ་ནི་ཡང་ང་ཚོ་གི་བོད་ཀྱི་བྱང་ཕྱོགས་ལ་ད་སོག་པོ་ཐེབས་འགྲོ་གི་རེད། ད་ག་ནང་བཞིན་དེ་ནས་ཚུར་ད་ང་ཚོ་ཏུར་ཀི་སི་ཐན་ཚོ་ཐེབས་འགྲོ་གི་རེད་བ། ཨ་ནི་དེ་ནས་ང་ཚོ་གི་ཚུར་ང་ཚོ་ཟེར་ན་ར་ནུབ་ཕྱོགས་ལ་ཚུར་ཐེབས་ཀྱི་འདུག་ཟེར་ན་ང་ཚོ་གི་རྒྱ་གར། ད་རྒྱ་གར་དེ་སྤྱིར་བཏང་ས་ཆ་ཆེན་པོ་ཞེ་པོ་ཅིག་དེ་ནས་མར་སླེབས་འགྲོ་གི་རེད་བ། ཡིན་ན་གཙོ་བོ་དེ་རྒྱ་གར་བྱས། ད་མར་བྱང་ཕྱོགས་དེ་ལ་ཨ་ནི་ང་ཚོ་གི་དེ་རྒྱ་གར་ཐེབས་འགྲོ་གི་རེད། ཨ་ནི་གཙོ་བོ་དེ་འབྲུག་དང་ག་རེ་བལ་ཡུལ། འོ་དེ་འདྲས་ཀྱི་ཤར་ལ་རྒྱ་ནག་ལྷོ་ལ་སོག་པོ་ག་ཟེར་ན་སོག་པོ། ཨ་ནི་ག་རེ་ག་ཟེར་ན་ནུབ་ལ་ཚུར་ང་ཚོ་རྒྱ་གར། ཨ་ནི་མར་ག་ཟེར་ན་བྱང་ལ་སོག་པོ། ཨ་ནི་ལྷོ་ལ་ཨ་ནི་ག་འབྲུག་བལ་ཡུལ། དེ་གི་དཀྱིལ་ལ་ཡོད་བསྡད་པའི་གི་ས་ཁོངས་དེ་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་རེད་ཟེར་དུས་ཙམ་ནས་བོད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ང་ཚོས་བོད་ཟེར་གྱི་ས་ཁོངས་གཅིག་གི་ཆ་ནས་ངོས་འཛིན་བྱས་ན་དེ་འདྲ་ཞིག་རེད་འདུག་བ། བྱས་ཙང་བོད་དེ་ང་ཚོའི་གི་ས་ཆའི་གི་ཆ་ནས་ངོས་འཛིན་བྱེད་མཁན་དང་འཛམ་གླིང་གི་ཨ་ནི་ས་དེ་གི་ཐོག་ནས་ངོས་འཛིན་བྱེད་ཅིག་དང་ཨ་ནི་ག་རེ་ས་ཁུལ་གི་ཐོག་ནས་ངོས་འཛིན་བྱས་པ་ན་ང་ཚོ་བོད་ཟེར་དེ་འདུག་སེ་འགྲིག་པ་བྱས། དེ་འདྲས་ཀྱི་རེད་བ། དེ་འདྲས་ཀྱི་ས་ཁུལ་འདིའི་ནང་ལ་བསྡད་མཁན་གྱི་ཨ་ནི་ང་ཚོའི་གི་སྡོད་མཁན་གྱི་མི་འདི་ཚོ་ལ་ཨ་ནི་ང་ཚོ་ག་རེ་ལབ་ཆོག་གི་རེད་ཟེར་དུས་ཙམ་ནས་ག་རེ་བོད་པ། ད་དེ་ནས་དྲི་བ་ཅིག་སླེབས་འགྲོ་གི་རེད་ད། དྲི་བ་ཅིག་སླེབས་འགྲོ་གི་རེད། བོད་པའི་དེ་འདྲས་ཀྱི་ཟེར་ན་ར་བྱང་ལ་སོག་པོ་དང་ཨ་ནི་ཤར་ལ་རྒྱ་ནག་དང་ཨ་ནི་ལྷོ་ལ་འབྲུག་བལ་ཡུལ་དང་ཨ་ནི་ག་རེ་བྱང་ལ་ཚུར་ང་ཚོ་ག་རེ་རྒྱ་གར་ཡོད་མཁན་གྱི་ས་ཁོངས་འདིའི་ནང་ལ་སྡོད་མཁན་གྱི་མི་དེ་ཚོ་ཨ་ནི་ཚང་མ་བོད་པ་རེད་ཟེར་ཟེར་ནས་དེ་ཡང་ངེས་པ་གང་ཡང་ཡོད་མ་རེད། དེའི་ནང་ལོགས་བསྡད་མཁན་དེ་ལ་བོད་པ་ཡིན་མཁན་ཡོང་ཆོག་གི་རེད། བོད་པ་མ་ཡིན་མཁན་ཡོང་ཆོག་གི་རེད། བྱས་ཙང་ང་རང་ཚོ་གི་བོད་པ་ཟེར་མཁན་དེ་ས་ཁོངས་དེ་འདྲས་ལ་གནས་པ་གང་ཞིག་ཨ་ནི་ང་ཚོ་གི་བོད་པའི་གི་དབྱངས་གསལ་34། དབྱངས་བཞི་དང་གསལ་བྱེད་30་ཐམ་པ་དེ་རང་རང་སོ་སོའི་གི་ཨ་ནི་ཕ་སྐད་ཀྱི་ཚུལ་དུ་རེད་བ། རྒྱུན་ལྡན་གྱི་སོ་སོའི་གི་དཔེ་དེ་ཕ་སྐད་ཀྱི་ཚུལ་དུ་ཨ་ནི་བེད་སྤྱོད་བཏང་མཁན། འོ་འདི་གི་རིགས་དེ་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ཟེར་ན་ང་ཚོ་ག་རེ་བོད་པ་ཟེར་ལབ་ཀྱི་རེད། བྱས་ཙང་ས་ཁོངས་དེ་འདྲ་ཅིག་ལ་བསྡད་པ་ཙམ་གྱིས་ང་ཚོའི་ག་རེ་བོད་པ་ཡིན་པའི་ངེས་པ་ཞིག་གང་ཡང་ཡོད་མ་རེད། དེ་ང་ཚོའི་ག་རེ་དབྱངས་གསལ་34་དེ་རང་གི་ཨ་ནི་རིགས་ཀྱི་སྐད་ཡིན་མཁན་རང་གི་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་དེ་ཚོ་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་རེད་ཟེར་དུས་ཟེར་ན་ག་རེ་བོད་པ་ཟེར་ལབ་ཆོག་གི་རེད་བ། བྱས་ཙང་ང་ཚོའི་གི་འོ་དེ་འདྲ་ཅིག་ལབ་འགྲོ་གི་རེད། བྱས་ཙང་ད་ང་ཚོའི་གི་ཟེར་ན་དེ་བོད་པའི་གི་སློབ་སྦྱོང་གི་དམིགས་ཡུལ་ཟེར་དུས་ཟེར་ན་ད་ང་ཚོའི་དེ་ངས་མ་ཟེར་ན་སློབ་སྦྱོང་གི་དམིགས་ཡུལ་དེ་སྤྱིར་བཏང་རྣམ་པ་ཚོ་གི་ཀློག་དེབ་དེ་ང་ཚོ་ཀློག་པ་འདྲ་བོ་བྱས་ན་མཁྱེན་འགྲོ་གི་རེད། ཀློག་དེབ་དེ་ང་ཚོ་ཤེས་རིག་གི་དྲ་རྒྱའི་ནང་ལ་ཕབ་ལེན་བྱས་ཡོད་རེད། ད་ཤེས་རིག་གི་དྲ་རྒྱའི་ནང་ལ་ཕབ་ལེན་བྱས་ཡོད་རེད། བྱས་ཙང་བོད་མིའི་སློབ་སྦྱོང་གི་དམིགས་ཡུལ་དེ་གཙོ་བོ་དེ་ག་རེ་རེད་ཟེར་ལབ་དུས་ཟེར་ན་ད་དམིགས་ཡུལ་སྒང་ལ་འགྲོ་གི། ད་དམིགས་ཡུལ་ཟེར་དེ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཟེར་ནས་ཨ་ནི་བོད་མིའི་སློབ་སྦྱོང་སྤྲད་དེ་གི་དམིགས་ཡུལ་ག་རེ་ཟེར་ན་མིའི་གི་ཨ་ནི་ག་རེ་ཐུན་མོང་མ་ཡིན་པ་གི་མི་ལ་ཨ་ནི་ག་རེ་ནུས་པ་ཅིག་ཡོད་དེ་རེད། མི་ལ་བསམ་བློ་བཏང་གི་ནུས་པ་ཅིག་ཡོད་དེ་རེད། ཐུན་མོང་མ་ཡིན་པའི་ནུས་པ་ཅིག་བསམ་བློ་བཏང་ཡ་ཅིག་ཡོད་རེད། འོ་དེ་བསམ་བློ་བཏང་ཡ་ནུས་པ་དེ་ཨ་ནི་ག་རེ་གོང་མཐོར་བཏང་ཡ་ཆེད་དུ་དེ་གོང་འཕེལ་གྱི་བཏང་ཡ་ཆེད་དུ་ཨ་ནི་ང་ཚོས་ག་རེ་སློབ་སྦྱོང་དེ་སྤྲད་དགོས་རེད་ཟེར་ལབ་རེད། ད་འོ་ན། དེ་གི་སློབ་སྦྱོང་དེ་སྤྲད་ཀྱི་འདུག་ན་ཨ་ནི་སློབ་སྦྱོང་སྤྲད་སྟངས་དེ་ང་ཚོས་གི་ག་འདྲ་བྱས་ནས་སྤྲད་འདུག་ཟེར་དུས་ཟེར་ནས་ང་ཚོ་བཙན་བྱོལ་བ་ཆགས་ནས་ཨ་ནི་རྦད་དེ་རྒྱ་གར་བ་ཟེར་ནས་བོད་ནང་ལོགས་ལ་ཨ་ནི་ང་ཚོ་ད་བཙན་བྱོལ་བ་ཟེར་གི་ཚིག་དེ་ང་ཚོ་འགྲེལ་བཤད་ཞུ་ཡས་ཀྱི་དུས་ཚོད་མི་འདུག་བ། འདི་མ་འདུག་ཤེས་ང་ཚོ་བཙན་བྱོལ་བ་ཟེར་དེ་འགྲེལ་བཤད་ཅིག་ཞུ་དགོས་རེད་འདུག་བ། བྱས་ཙང་ང་ཚོས་གི་ཨ་ནི་བོད་དེ་ཨ་ནི་རྒྱ་མི་གིས་བཙན་འཛུལ་བྱས་ནས། ང་ཚོ་བོད་པ་ཚོ་བོད་ལ་གནས་མ་ཐུབ་ནས་ཨ་ནི་ཚུར་རྒྱ་གར་ལ་ཨ་ནི་བཙན་བྱོལ་ལ་ཕེབས་ནས་རེད་བ། བཙན་བྱོལ་ལ་ཕེབས་ནས་ཨ་ནི་ང་ཚོ་རྒྱ་གར་ནང་ལ་ས་ཆ་སླེབས་དུས་ཟེར་ནས་ཨ་ནི་ཕྱག་ལས་དང་པོ་འདི་ཨ་ནི་ང་ཚོ་ག་རེ་སློབ་གྲྭ་ཟུར་འཛུགས་བྱས་ཏེ་གནང་ཡོད་རེད། ག་རེ་བྱས་ནས་སློབ་གྲྭ་འདི་ཟུར་འཛུགས་བྱས་ཏེ་ག་རེ་ཟེར་ན་སློབ་སྦྱོང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་སློབ་སྦྱོང་གི་མིའི་གི་ནུས་པ་གོང་མཐོར་གཏང་གི་ཡོད་པ་སོང་ཙང་སློབ་གྲྭ་དང་པོ་འགོ་བཙུགས་གནང་བ་རེད། བྱས་ཙང་སློབ་གྲྭ་དང་པོ་འགོ་བཙུགས་རེད་དེ་སློབ་གྲྭའི་གི་ནང་ལོགས་ལ་སློབ་ཚན་བསླབ་ཡས་ཀྱི་ཨ་ནི་སློབ་ཚན་དེ་ག་རེ་བཞག་གི་ཡིན་པ་ཟེར་དུས་ཟེར་ནས་ད་འོ་ན་ང་ཚོ་སྲོལ་རྒྱུན་གཅིག་པོ་ཞིག་བསླབ་ཀྱི་ཡིན་པས། ཡང་མིན་ན་ག་རེ་དེང་རབས་གཅིག་པོ་ཅིག་བསླབ་ཀྱི་ཡིན་པས། དེ་འདྲ་མ་ཡིན་པ་གི་ཨ་ནི་དེ་འདྲ་ང་ཚོ་གི་ཤེས་ཡོན་སྲིད་བྱུས་དགོངས་དོན་ཡིན་ན་རེད། ག་རེ་ཡིན་ཟེར་ན་དེ་ཚང་མའི་གི་ནང་ལོགས་ལ་ཨ་ནི་ང་ཚོ་ག་རེ་བོད་ཀྱི་ཨ་ནི་ཐུན་མོང་མ་ཡིན་པ་གི་ཨ་ནི་ག་རེ་སྲོལ་རྒྱུན་གྱི་རིག་གནས་གཙོ་བོར་གྱུར་པའི་གི་ཐོག་ནས་ཨ་ནི་དེང་རབས་ཀྱི་ཤེས་ཡོན་བྱས་ཙང་སྲོལ་རྒྱུན་དང་དེང་རབས་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ང་ཚོ་སློབ་ཚན་སྤྲད་དེ་ང་ཚོ་གི་སློབ་ཚན་ཆགས་འགྲོ་གི་རེད། ད་སྲོལ་རྒྱུན་གྱི་སློབ་ཚན་ཟེར་དུས་ཟེར་ནས་ག་རེ་ཆགས་འགྲོ་གི་རེད་ཟེར་དུས་ཟེར་ནས་ཨ་ནི་ང་ཚོའི་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བསྡོམས་པའི་རིག་གནས་བཅུ་དེ་ཆགས་འགྲོ་གི་རེད། དེང་རབས་ཀྱི་སློབ་ཚན་ཟེར་དུས་ཟེར་ནས་ཨ་ནི་ང་ཚོའི་གི་ད་ཨང་རིག་དང་ད་ང་ཚོ་རིག་གསར་གྱི་སློབ་ཚན་ག་ཚོད་ཡོད་དེ་ཆ་ཚང་ལོ་ཨ་ནི་ང་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་དུས་ལོ་འདི་ཚོ་སློབ་ཚན་དུ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲས་ཀྱི་ཨ་ནི་ང་ཚོའི་གི་སློབ་ཚན་དེ་ཚོ་སྲོལ་རྒྱུན་དང་དེང་རབས་ཀྱི་སློབ་ཚན་དེ་ཚོ་སྤྲད་ནས་ང་ཚོའི་གི་ཨ་ནི་ག་རེ་མ་འོངས་བོད་ཀྱི་སོན་རྩ་དེ་འདྲ་ག་འདྲ་ལྟ་བུ་ཅིག་ཆགས་ཡས་ཀྱི་རེ་བ་རྒྱག་གི་ཡོད་རེད། ང་ཚོ་ཀློག་དེབ་ཀྱི་དེ་འདྲ་དེ་ནང་ག་རེ་གསུངས་པ་ཟེར་དུས་ཟེར་ནས། དེ་འདྲས་ཀྱི་སློབ་ཚན་དེ་ཚོ་སྤྲད་ཚར་བའི་གི་རྗེས་ལ་སྲོལ་རྒྱུན་གྱི་སློབ་ཚན་དེ་ཚོ་སྤྲད། ཨ་ནི་ད་ག་ནང་བཞིན་དེང་དུས་ཀྱི་སློབ་ཚན་དེ་ཚོ་སྤྲད་ཚར་བའི་རྗེས་ལ་ང་ཚོས་ཀྱི་ཨ་ནི་ག་རེ་མ་འོངས་བོད་ཀྱི་སོན་རྩ་གི་ཕྲུ་གུ་དེ་ཚོ་ག་འདྲ་ཅིག་དགོས་ཟེར་དུས་ཟེར་ནས། རང་གི་གི་རྣམ་དཔྱོད་ཀྱི་ཤེས་རབ་འདི་རྒྱས་ནས། བློ་གྲོས་རྒྱས་ནས། རིག་པ་རྒྱས་ནས། ཨ་ནི་རང་གི་གི་གནས་ཚུལ་ག་རེ་ཡིན་ན་ད་རང་གིས་རང་ཐག་བཅད་ཐུབ་མཁན་ཅིག་དེ་འདྲས་ཀྱི་ཆགས་ཡ་རེ་བ་སྐྱེ་དགོས་རེད། ལོ་15 16སློབ་ཆེན་ཟེར་ཆ་བའི་ཆ་ལ་ཨ་ནི་ག་ཐ་མ་སློབ་ཆེན་ཐོན་ཡོང་དུས་ཚེ་མི་གཞན་གྱིས་ག་རེ་ལབ་པ་དེ་གི་རྗེས་སུ་འགྲོ་མཁན་མ་ཡིན་པ། གཞན་ཟེར་རྗེས་འབྲང་བ་མ་ཡིན་པ་གི་ཨ་ནི་ག་རང་གི་གི་མདུན་ལམ་རང་གི་གི་འདོད་འདུན་དེ་ཚོ་ཚང་མ་རང་ཐག་བཅད་ཐུབ་མཁན་གྱི་ཨ་ནི་མི་ཅིག་ཆགས་ཡ་གི་རེ་བ་སྐྱེ་དགོས། འདི་ང་ཚོ་གི་སློབ་ཚན་སྤྲོད་པའི་གི་དམིགས་ཡུལ་གཙོ་བོ་དེ་རེད། བྱས་ བྱས་ཙང་དེ་འདྲས་ཀྱི་ཨ་ནི་ག་རེ་རང་གི་འདོད་པ་རང་གི་འདུན་པ་སོ་སོ་གི་དམིགས་ཡུལ་རང་ཐག་བཅད་པའི་གི་ཐོག་ནས་ཨ་ནི་རང་གཅིག་པུའི་གི་དོན་དག་སྒྲུབ་མཁན་མ་ཡིན་པ་ཨ་ནི་རང་དང་གཞན་ཨ་ནི་རྒྱ་ཆེན་པོ་བཏང་མཁན་བསམ་བློ་བཏང་མཁན་ན་ཨ་ནི་འཛམ་གླིང་ཨ་ནི་འགྲོ་བ་སྤྱི་དེ་འདྲས་ཀྱི་ཨ་ནི་བདེ་དོན་སྒྲུབ་ཐུབ་མཁན་གྱི་མི་ཞིག་ཆགས་ཡ་ལ་ད་ང་ཚོ་གི་སློབ་སྦྱོང་དེ་གི་རེ་བ་འདི་བརྒྱབ་པ་རེད། བྱས་ཙང་ངས་འདི་ནང་ལོགས་སློབ་ཚན་འདི་ནང་ལོགས་སྙིང་བསྡུས་མདོར་བསྡུས་ནས་ཞུ་བ་རེད་བྱས་ན། སློབ་ཚན་འདིའི་ནང་ལོགས་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གིས་ཨ་ནི་ག་རེ་བོད་ཟེར་ན་ག་འདྲ་ཅིག་ལབ་གི་འདུག་བོད་མི་ཟེར་ན་ག་འདྲ་ཅིག་ལབ་གི་འདུག་འདི་ང་ཚོས་ཐུབ་པའི་དེ་འདྲ་ང་གཅིག་བྱས། གཉིས་པ་འདི་སྟེང་སློབ་སྦྱོང་ཟེར་ཏེ་ད་ང་ཚོ་འདི་འདྲ་འགྲེལ་བཤད་ཞུ་ཡས་ཀྱི་འདི་ན་དུས་ཚོད་བྱུང་མ་སོང་། ཡིན་ནའང་ད་ངས་སྙིང་བསྡུས་བྱས་ནས་ཞུས་ན་སློབ་ཟེར་ལབ་དུས་ཟེར་ནས་དགེ་རྒན་གྱིས་མར་གཙོ་བོ་སློབ་ཁྲིད་བྱེད་ཡས་དེ་རེད། གཙོ་བོ་དགེ་རྒན་གྱི་ལས་ཀ་རེད། སྦྱོང་ཟེར་དེ་གཙོ་བོ་དེ་ག་རེ་དགེ་ཕྲུག་གི་ལས་ཀ་རེད། དགེ་རྒན་གྱིས་ཨ་ནི་དགེ་ཕྲུག་ལ་གནས་ཚུལ་གང་ཡང་རུང་བ་ཅིག་གསར་བ་ཅིག་མར་ངོ་སྤྲོད་བྱེད་པ་དེ་ལ་སློབ་པ་ཟེར་ལབ། དགེ་ཕྲུག་གིས་གནས་ཚུལ་གང་ཡང་རུང་བ་ཅིག་གསར་དུ་མར་ག་རེ་ཤེས་པར་བྱེད་པ་སྦྱང་བ་དེ་ལ་ཨ་ནི་ག་རེ་སྦྱོང་ཟེར་ལབ་རེད། བྱས་ཙང་སློབ་པ་དང་སྦྱོང་བའི་གི་བརྒྱུད་རིམ་འདི་གཉིས་གཉིས་ཆ་གི་སོ་སོ་སོའི་གི་ལས་ཀ་དེ་ཏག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 ་ཡག་པོ་ཅིག་བྱུང་སོང་ན་ཨ་ནི་ང་ཚོའི་གི་སློབ་མའི་གི་རྒྱུད་ལ་སློབ་སྦྱོང་ཟེར་དེ་ག་རེ་ཏག་ཏག་ཅིག་ག་རེ་འཇུག་ཐུབ་ཀྱི་ཡོད་རེད། དགེ་རྒན་ངོས་ནས་བསླབ་ཡིན་ཟེར་གི་བསླབ་པ་ཟེར་དེ་འབྲས་བུ་འདོན་ཐུབ་ཀྱི་ཡོད་རེད། དགེ་ཕྲུག་གི་ངོས་ནས་སྦྱང་ཡིན་ཟེར་གི་སྦྱང་བ་དེ་གི་འབྲས་བུ་འདོན་ཐུབ་ཀྱི་ཡོད་རེད། དེ་གཉིས་ནས་གང་ཡང་རུང་བ་ཅིག་སློབ་ཁྲིད་བྱེད་མཁན་གྱི་སློབ་ཁྲིད་ཡག་པོ་མ་བྱུང་། སློབ་སྦྱོང་སྦྱང་མཁན་གྱིས་ཡང་ག་རེ་ཡག་པོ་མ་སྦྱང་བ་འདྲ་བྱས་ན་དེ་གཉིས་ནས་གང་ཡང་རུང་བ་ཅིག་ཡག་པོ་མ་བྱུང་ཟེར་ན་ཨ་ནི་དེ་གི་སློབ་སྦྱོང་ཟེར་གི་འབྲས་བུ་དེ་སྨིན་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་དྲན་གྱི་འདུག་རེད་བ། བྱས་ཙང་ང་ཚོ་གི་ག་རེ་བོད་མིའི་སློབ་སྦྱོང་ཨ་ནི་ག་རེ་དམིགས་ཡུལ། འོ་ད་དམིགས་ཡུལ་དེ་གཙོ་བོ་དེ་ང་ཚོ་ག་རེ་ཟེར་ནས་མིའི་གི་རྣམ་དཔྱོད་ཨ་ནི་ག་རེ་གོང་མཐོར་བཏང་ཡ་དེ་རེད། མིའི་རྣམ་དཔྱོད་གོང་མཐོར་བཏང་སོང་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་ཟེར་ནས་ཨ་ནི་ག་རེ་ཟེར་ན་གཞན་སེལ་བྱེ་བྲག་པོ་མ་ཡིན་པ་རང་གི་གི་འདོད་དོན་རང་གི་གི་དགོས་དམིགས་ཆ་ཚང་ལོ་རང་གི་གི་དཔེ་ཐག་བཅད་ནས་འགྲོ་ཐུབ་མཁན་དེ་ཡང་ཨ་ནི་ག་རེ་རང་དང་གཞན་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་མཁན་གྱི་ཨ་ནི་དེ་འདྲས་ཀྱི་སླེབས་པའི་ཟེར་གྱི་འདུག་འོ་ད་དེ་ང་ཚོ་གི་སློབ་སྦྱོང་དེ་གི་ད་དམིགས་ཡུལ་གཙོ་བོ་དེ་འདྲ་ཆགས་འགྲོ་བ་བྱས་ཙང་། ད་རིང་གི་ང་ཚོའི་གི་འཛིན་གྲྭ་དྲུག་པའི་གི་ཨ་ནི་ག་རེ་སློབ་ཚན་འདི་གི་ནང་ལོགས་ནས་ད་ང་ཚོ་དུས་ཚོད་ཐུང་ཐུང་ཞེ་པོ་ཆགས་འགྲོ་གི་འདུག་བྱས་ན་ངས་འདི་མ་སྐད་ཆ་བཤད་དགོས་ཟེར་ནས་མགྱོགས་པོ་ཞེ་པོ་ཅིག་བཤད་དགོས་ཀྱི་འདུག་བྱས་ཙང་རྣམ་པ་ཚོ་གི་གསན་དུས་ཙམ་ནས་བསྐྱར་དུ་ཡང་བསྐྱར་གསན་པའི་སྐབས་སུ་ཨ་ནི་ག་རེ་ཏོག་ཙམ་བཏང་བཀག་ཡང་ཏོག་ཙམ་ཉན་ཡང་བཀག་ཏོག་ཙམ་ཉན་བཀག་དེ་འདྲས་བྱས་སོང་ནས་ཨ་ནི་ག་རེ་གསན་རོགས་བྱེད་ཞུ་ཡིན། འདི་མ་གཏོགས་ང་འདི་ནང་ལོགས་ལྷོད་ལྷོད་བྱས་ཞེ་པོ་ཅིག་བྱས་ནས་མར་འགྲེལ་བཤད་རྒྱག་གི་ཨ་ནི་ང་ལ་དུས་ཁོམ་འདི་མི་འདུག་འོ་འདུག་བྱས་ནས་ང་ཚོ་ག་རེ་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་ཡིན། ད་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་ནང་ལོགས་ངས་རྣམ་པ་ཚོ་ལ་ནང་ལས་ཆུང་ཆུང་ཅིག་ཡོད། རེད་བ། རང་སྦྱོང་ཆུང་ཆུང་ཅིག་ཡོད། དཔེ་ཆ་བཞག་ན་ངས་འདི་ནང་ལོགས་འདི་དཔེ་བཞག་ན་སློབ་གྲྭ་ཟེར་བྱས་ད་སློབ་ཟེར་བྱས་ད། ངས་འདུག་སེ་སློབ་ཟེར་བྱས་ན་ད་འདི་ལ་ཚིག་གྲོགས་བྱེད་ར་ཡིན་ད། འདི་ངས་ཁྱེད་རང་ཚོ་དཔེ་བཀོད་ཀྱིན་ད། དཔེ་བྱས་ན་ང་ཚོ་སློབ་ཟེར་འདི་ལ་ང་ཚོ་ག་རེ་བྱ་དགོས་འདུག་ཟེར་ཏེ་སློབ་གྲྭ་ཟེར་འདུག་བ། ད་ག་ནང་བཞིན་ག་རེ་སློབ་སྦྱོང་ཟེར་འདུག་བ། སློབ་སྦྱོང་། ད་ག་ནང་བཞིན་འདི་ནང་ལོགས་ང་ཚོ་ག་རེ་སློབ་སྤྱི་ཟེར་བྱ་ཡ་འདུག་བ། སློབ་སྤྱི། ད་ག་ནང་བཞིན་གྱི་འདི་ནང་ལོགས་ད་ང་ཚོ་གི་སློབ་ཡོན། སློབ་ཡོན། ཡང་སློབ་དེ་སྔོན་ལ་རྐྱང་རྐྱང་བྱས་ཚིག་གྲོགས་དེ་རྗེས་ལ་ཡོད་དགོས་པའི་ངེས་པ་གང་ཡོད་མ་རེད། ཞེས་སོང་བ། ང་ཚོ་གི་སློབ་དེ་ག་ཚོད་སློབ་དེ་གི་རྗེས་ལ་སླེབས་སོང་ན་ད་འགྲིག་གི་རེད། དཔེ་བྱས་ན་ང་ཚོ་གི་བཀའ་སློབ་ཟེར་ཡོང་ཆོག་གི་རེད། བཀའ་སློབ་ཟེར་ཡོང་ཆོག་གི་རེད། སློབ་དེ་གི་རྗེས་ལ་སླེབས་ཀྱི་འདུག་བ། ད་ག་ནང་བཞིན་ཡང་སྔོན་ལ་སླེབས་དགོས་ཟེར་ན་སློབ་དེབ་ཟེར་ཡོང་ཆོག་གི་འདུག་བ། སློབ་དེབ་ཟེར་ཡོང་ཆོག་གི་འདུག་བ། བྱས་ཙང་སློབ་དེ་དཀྱིལ་ལ་བཞག་དེ་ནས་ང་རྣམ་པ་ཚོ་གི་འདུག་སེ་ད་འཐེན་སོང་ནས་ཚིག་གྲོགས་བྱེད་ཀྱི་འདུག་བ། དཔེ་འདི་ནང་བཞིན་གྱི་ཨ་ནི་ད་རིང་ང་ཚོ་གི་རྣམ་པ་ཚོ་ལ་ལས་ཀ་དེ་ག་རེ་ཡིན་པ་ཟེར་དུས་ག་རེ་བའོ་ཙན་ན་ཙན་དེ་ཡིན་ད། བའོ་ཙན་ན་ཙན། འོ་དེ་བའོ་ཙན་ན་ཙན་དེ་ལ་ཚིག་གྲོགས་བྱེད་ར་ཡིན་ད། ཚིག་གྲོགས་བྱས་སོང་ནས་ཚིག་གྲོགས་ག་ཚོད་རག་གི་འདུག་འཚོལ་ད་རྣམ་པ་ཚོ་གི། རེད་བ། ད་ཚིག་གྲོགས་རག་གི་མི་འདུག་ན། སོ་སོའི་བློ་ཐོག་ནས་ག་ཚོད་སླེབས་པ་དེ་བྲིས་ཡ་རེད། དེ་ནས་རག་གི་མི་འདུག་ན་ད་འཚོལ་ཡ་རེད། ཀློག་དེབ་འདྲ་བོ་དེ་འདྲ་ཀློག་དེ་ཚོ་གང་ཡང་རུང་བ་ཅིག་འཚོལ་བ་འདྲ་བྱས་ན་འདུག་ཟེར་ནས་ང་ཚོ་ག་སློབ་ཚན་འདི་ཚོ་རག་འགྲོ་གི་རེད་ཞུ་ཡིན། བྱས་ཙང་དེ་ནས་ངས་ཨ་ནི་ག་རེ། འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་འདུག་སེ་མཇུག་བསྡུས་པ་འདྲ་བོ་ཞིག་ཡིན་རེད་བ། འཛིན་གྲྭ་དྲུག་པའི་སློབ་ཚན་འདི། ད་དེ་ནས་ང་ཚོ་ག་རེ་རིམ་པ་གཉིས་པ་དེ་ང་ཚོ་འཛིན་གྲྭ་འདི་དྲུག་ཡིན་ག་ཟེར་འདི། འཛིན་གྲྭ་བདུན་པའི་གི་སློབ་ཚན་འདི་འགྲོ་ཡ་ཡིན་ད། འཛིན་གྲྭ་བདུན་པའི་གི་སློབ་ཚན་འདི།